ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་འདིར་ངས་སྐོར་སུ་བབས་པའི་སྐད་ཆ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་ཤེས་གསལ་ལྟར་རེད། ཕྱི་ཟླ་2པའི་ཚེས་པ་24ནས་བཟུང་ཨ་ནི་དེ་རིང་གི་བར་དུ་ལ་ད་ཉི་མ་11ཙམ་ཅིག་འགྲོ་གི་ཡོད་རེད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་གི་དོན་རྐྱེན་དེ་བྱུང་ནས། ཡིན་ན་ཡང་དམག་འཁྲུག་དེ་ད་རུང་མཇུག་སྒྲིལ་མི་ཐུབ་པ་ཞི་འཇམ་གྱི་ཐོག་ནས། ཨ་ནི་དམག་འཁྲུག་གི་དོན་རྐྱེན་དེ་ཉིན་རེ་ཉིན་རེ་ཛ་དྲག་ཇེ་ཆེ་དུ་འགྲོ་བཞིན་པ་འདུག་ཟེར་གྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་འདི་ཙམ་པ་ཨ་ནི་ཕྱི་ཟླ་3པའི་གི་ཚེས་པ་4གཟའ་པ་སངས་གི་གོང་ལ་ཨ་ནི་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ཆེ་ཁག་ཟེར་ན་མི་འདུག་དེ་འདྲའི་ནང་ལོགས་ལ་ད་ཛ་དྲག་གི་གསར་འགྱུར་ཅིག་འདུག་ཟེར་གྱི་ཐོན་ཡོད་པ་དང་། ཨ་ནི་གསར་འགྱུར་དེ་ཉིད་ཨ་ནི་ཀྱི་འཛམ་བུ་གླིང་ཕལ་ཆེ་བ་གི་ཧ་ཅང་གི་ཉེན་ཚབས་ཆེ་བའི་གི་ད་གནས་སྟངས་ཤིག་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གསར་འགྱུར་ཅིག་ཐོན་ཡོད་རེད། ད་དེ་ག་རེ་སྐོར་ལ་ཡིན་མིན་འདིར་ངས་མར་བཤད་རྒྱུ་ཡིན། ཨ་ནི་དེ་འདྲ་ཡིན་ན་ད་ད་ལྟ་ཡུ་ཁུ་རེན་གི་གྲོང་ཁྱེར་ཛ་པོ་རི་ཞ་ལབ་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་མེ་མདའ་གང་བྱུང་བརྒྱབ་ཡོད་པ་དང་། ཨ་ནི་དེ་ནང་ལོགས་ལ་ད་འབར་མདེལ་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་གནས་ཚུལ་དེ་འདྲ་ཡིན་ན་ཨ་ནི་འཛམ་གླིང་གི་ད་གསར་འགྱུར་ཆེ་ཁག་ནང་ལོགས་བཀོད་ཡོད་པ་དང་། ཨ་ནི་འཛམ་བུ་གླིང་གི་དེ་ལ་ཆེད་དུ་ཞིབ་འཇུག་བྱེད་མཁན་གྱི་མི་སྣ་དེ་ཚོ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་དེ་འདྲའི་མེ་མདའ་རྒྱག་ཡ་དང་དེ་འདྲ་གི་སྒྱོགས་མདེལ་གཡུག་པ་དེ་ས་ཆ་དེ་རུ་ཨ་ནི་ཧ་ཅང་གི་ཉེན་ཚབས་ཆེ་བའི་གི་གནས་སྟངས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཡུ་ཁུ་རེན་དང་ཡུ་རོབ་རྒྱལ་ཁབ་ཙམ་མ་ཡིན་པ་གི་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་ལ་ཅིག་ཧ་ཅང་ཉེན་ཁ་ཆེ་བའི་གི་དེ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་དེ་འདྲའི་གི་ད་ངོས་འཛིན་དང་སློབ་ཚོགས་གནང་དགོས་ཡ་ཟེར་གྱི་ཡོད་ར། ཨ་ནི་ར་ཤི་ཡ་གི་ཛ་པོ་རི་ཞ་ལ་ད་མེ་མདའ་གང་བྱུང་བརྒྱབ་པ་དང་འབར་མདེལ་དེ་འདྲ་གཡུགས་ནས་འཛམ་བུ་གླིང་གི་ད་མི་ཕལ་ཆེ་བ་གི་དེ་ཉིད་ཧ་ཅང་གི་ཉེན་ཚབས་ཆེ་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་ཉིད་ལ་སློབ་ཚོགས་ཧ་ཅང་ཡོད་པ། དེ་ག་རེ་བྱས་ནས་རེད། ཨ་ནི་ཛ་པོ་རི་ཞ་ཟེར་ཡ་དེ་དེ་འདྲའི་གི་གནད་འགག་ཅིག་ག་རེ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ཡ་བརྗོད་རོགས། འོ་དེ་གི་ཐོག་ལ་མར་ཞུ་གི་ཡིན། དེ་ནས་ད་ལྟ་ད་ཡུ་ཁུ་རེན་གྱི་གྲོང་ཁྱེར་ཛ་པོ་རི་ཞ་ལབ་པ་ཡིན་ན་ད་དེ་ཡུ་ཁུ་རེན་ནང་ལོགས་ནས་གྲོང་ཁྱེར་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཡུ་ཁུ་རེན་ནང་ལོགས་ཆ་མཚོན་པ་ཡིན་ན་ད་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དེ་འདྲ་གི་རིགས་བཟོ་སྐྲུན་བྱེད་ས་གི་ས་ཆ་ཆེ་ཁག་བཞི་ཡོད་བསྡད་པ་རེད། བཞི་ནང་ལོགས་ནས་ད་ལྟ་ཛ་པོ་རི་ཞ་ཟེར་ཡ་དེ་གཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་བཞི་ནང་ལོགས་ནས་ད་ལྟ་ཛ་པོ་རི་ཞ་ལབ་ཡ་དེ་ལ་ཆ་མཚོན་པ་ཡིན་ན་ཨ་ནི་དེ་ཉིད་དེ་ད་ཡུ་རོབ་རྒྱལ་ཁབ་ཡོངས་ཀྱི་ཨ་ནི་ད་ལྟ་གི་རྡུལ་ཕྲན་གྱི་ནུས་པ་དེ་ཚོ་ཨ་ནི་རྡུལ་ཕྲན་གྱི་ད་མཚོན་ཆ་ལ་ཕར་བེད་སྤྱོད་གཏོང་ཡག་གི་དེ་འདྲ་གི་བཟོ་སྐྲུན་བྱེད་ས་གི་ས་ཆ་ཅིག་ཡོད་རེད་བ། ལྟེ་བ་ཅིག་འོ་དེ་ནང་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ས་ཆ་དེ་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་དེ་འདྲ་གི་བཟོ་སྐྲུན་བྱེད་ས་གི་ཆེས་ཆེ་ཤོས་ཅིག་ཡིན་པ་དང་། ཨ་ནི་དེ་ཉིད་དེ་འཛམ་གླིང་ཐོག་ནས་བཤད་བཞག་པ་ཡིན་ན་ད་ཨ་རི་འདྲ་མ་སོང་ན་དགུ་པ་འདུག་ཟེར་གྱི་ནས་སླེབས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་དེ་གི་མིང་ལ་ད་ཅིག་དབྱིན་ཇི་ནང་ལབ་པ་ཡིན་ན་Nuclear Power Plant ལབ་ཡོད་རེད། དེ་ག་རེ་བྱས་ནས་ལབ་ཡོད་རེད་ཟེར་དུས་ཙམ་པ་ཨ་ནི་རྡུལ་ཕྲན་གྱི་ནུས་པ་དེ་རིགས་དེ་ཨ་ནི་ཕར་རྡུལ་ཕྲན་གྱི་མཚོན་ཆ་དང་ཡང་ན་ནུས་པ་གཏོང་ཡ་ཡོད་རྒྱུ་གི་བེད་སྤྱོད་གཏོང་ཡ་ཡོད་རྒྱུ་གི་ལག་ཆ་རིགས་དེ་འདྲ་གི་བེད་སྤྱོད་གཏོང་ཡ་ཡོད་རྒྱུ་གི་དེ་འདྲ་གི་བཟོ་སྐྲུན་བྱེད་ས་གི་ས་ཆ་ལྟེ་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་དེའི་སྒང་ལ་ཆེད་དུ་བཤད་རྒྱུ་བྱེད་མཁན་པ་ཚོ་གི་བཤད་སྲོལ་ལ་ལྟ་བ་ཡིན་ན་ཨ་ནི་ད་རེས་ར་ཤི་ཡ་གི་འདུག་སེ་བྱས་ནས་མེ་མདའ་གང་བྱུང་བརྒྱབ་པ་དང་འབར་མདེལ་དེ་འདྲ་ཅིག་ཛ་པོ་རི་ཞ་ཟེར་ཡ་དེ་གི་ཨ་ནི་ད་ལྟ་གི་Nuclear Power Plant ཟེར་ཡ་དེ་གི་ས་ཆ་འདུག་སེ་བརྒྱབ་ཡ་དེ་ཨ་ནི་འཛམ་བུ་གླིང་གི་མི་གི་ལོ་རྒྱུས་ནང་ལོགས་ནས་ཨ་ནི་བྱུང་མ་མྱོང་བ་གི་ཨ་ནི་དམག་གི་ད་ཀྱི་ཐོ་སྒོར་ཟེར་ན་མི་འདུག་ཨ་ནི་དམག་དཔུང་དྲངས་བཞག་པ་ཡང་ན་མེ་མདའ་གང་བྱུང་བརྒྱབ་པ་དང་འབར་མདེལ་འདུག་སེ་གཡུག་པ་གི་དེ་འདྲའི་གི་གནས་སྟངས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་དེ་ལ་ད་ལྟ་ཡུ་ཁུ་རེན་གི་སྲིད་འཛིན་གི་ག་རེ་ལབ་ཡོད་རེད་ཟེར་ཙམ་པ་ད་རེས་ཀྱི་འདུག་སེ་བྱས་ནས་ད་ར་ཤི་ཡ་གི་དམག་གི་ད་མེ་མདའ་གང་བྱུང་བརྒྱབ་པ་དང་རྡུལ་ཕྲན་བཟོ་སྐྲུན་བྱེད་ས་གི་ས་ཆ་དེ་ཉིད་ལ་ད་འབར་མདེལ་དེ་འདྲ་རྒྱག་ཡ་དེ་ཨ་ནི་ཅིག་ཧ་ཅང་གི་ཉེན་ཚབས་ཆེ་བའི་གི་གནས་ཚུལ་ཟེར་ན་མི་འདུག་ཨ་ནི་གནས་སྟངས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་ཉིད་འདྲ་ཡིན་ན་ད་ཁོ་རང་ག་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་Nuclear Terror ཟེར་ནས་ད་ཅིག་དེ་རྡུལ་ཕྲན་མཚོན་ཆ་གི་ད་འཇིགས་སྐུལ་གནང་བའི་ཤུགས་ཆེན་པོ་ཅིག་ཡིན་པ་ལ་ཨ་ནི་ངོས་འཛིན་གནང་གི་ཡོད་རེད། དེ་དུས་ཙམ་པ་ཨ་ནི་ཁོ་སྲིད་འཛིན་ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་དུས་ཙམ་པ་ཨ་ནི་དེ་འདྲའི་དེ་ར་ཤི་ཡ་གི་ད་རེས་ས་ཆ་ལྟེ་བ་དེ་འདྲ་ཅིག་ལ་ཨ་ནི་ར་ཤི་ཡ་གི་ད་ཅིག་མེ་མདའ་གང་བྱུང་བརྒྱབ་པ་དང་ཨ་ནི་འབར་མདེལ་གཡུག་ཡ་དེ་ཡུ་ཁུ་རེན་ཙམ་ལ་ཨ་ནི་ཅིག་འཇིགས་སྐུལ་དང་ཕམ་ཉེས་གཏོང་ཡག་གི་གནས་སྟངས་ཅིག་མ་ཡིན་པ་ཨ་ནི་དེ་གི་ཡུ་རོབ་རྒྱལ་ཁབ་ཡོངས་ལ་ཧ་ཅང་གི་ཉེན་ཚབས་ཆེ་བའི་ཅིག་ཡིན་པའི་གི་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་དེ་ཡི་ཅིག་དེ་འདྲའི་ངོས་འཛིན་གནང་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་ ད་ལྟ་གི་འཛམ་གླིང་འདི་འདྲ་ཡིན་ན་ཨ་ནི་མང་ཆེ་འཛམ་གླིང་འདི་འདྲ་ཡིན་ན་ད་དཔྱད་བརྗོད་པ་མང་ཆེ་བ་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ། ཨ་ནི་ད་རེས་ཀྱི་འཛམ་གླིང་གི་དམག་འཁྲུག་འདི་དམག་འཁྲུག་ཆེན་པོ་ཅིག་བྱུང་ནས་འཛམ་གླིང་གི་དམག་འཁྲུག་གསུམ་པ་ཅིག་ཆགས་པ་ཡིན་ན། ཨ་ནི་དེའི་ཏན་ཏན་གྱི་ད་ལྟ་གི་རྡུལ་ཕྲན་མཚོན་ཆ་གི་ཐོག་ནས་ཡོང་པ་ཅིག་ལ་མང་པོ་ཅིག་གིས་ངོས་འཛིན་འདུག་ཅིག་ནས་གནང་བསྡད་ཀྱི་ཡོད་རེད། དེ་འདི་ཙམ་པ་ཨ་ནི་ར་ཤི་ཡ་གི་ད་ལྟ་གི་ཕྱི་སྲིད་བློན་ཆེན་གྱི་ཡིན་ན། ཨ་ནི་ད་རེས་གལ་ཏེ་འཛམ་གླིང་གི་ད་དམག་འཁྲུག་གསུམ་པ་ཅིག་བྱུང་བ་ཡིན་ན་དེའི་ཨ་ནི་རྡུལ་ཕྲན་མཚོན་ཆ་གི་དམག་འཁྲུག་ཅིག་བྱུང་ཡ་རེད་ཟེར་ཡ་གི་ད་དེ་འདྲའི་གི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ལབ་དུས་ཙམ་པ་ག་རེ་མཇུག་སྡོམ་རྒྱག་ཐུབ་ཀྱི་རེད་ཟེར་ཡོང་དུས་ཙམ་པ་དེ་འདྲའི་གི་དམག་འཁྲུག་བྱུང་ཡ་དེ་ཨ་ནི་ད་གལ་ཏེ་ཀྱི་ར་ཤི་ཡ་གི་མུ་མཐུད་ནས་དེ་འདྲ་ཅིག་ཡུ་ཁུ་རེན་གཙོས་པའི་གི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་དམག་དེ་དྲངས་ནས་ཨ་ནི་ད་རེས་ཀྱི་དམག་འཁྲུག་ཐོན་སྐྱེད་དེ་ཛ་དྲག་ཇེ་ཆེར་འགྲོ་བ་ཡིན་ན། དེ་ནི་ད་ར་ཤི་ཡ་གཙོས་པའི་གི་དེ་ནི་འཛམ་གླིང་རྒྱལ་ཁབ་བར་ལ་གལ་ཏེ་ཅིག་འཐབ་རྒོལ་ཅིག་བྱུང་བ་ཡིན་ན། ཨ་ནི་འཐབ་རྒོལ་དེ་ཨ་ནི་ཅིག་སྔར་གི་འཛམ་གླིང་དམག་འཁྲུག་དང་པོ་གཉིས་པ་དེ་འདྲའི་རིགས་ཀྱི་ཁོ་མི་རང་གི་ཅིག་ཚེ་སྲོག་གྲངས་མང་དེ་འདྲའི་གཏོང་ནས་དམག་ས་ལ་སོང་ཡོད་པ་དེ་འདྲའི་གི་གནད་དོན་མ་ཡིན་པ། ཨ་ནི་དེ་ད་རེས་ཀྱི་རྡུལ་ཕྲན་མཚོན་ཆ་དེ་རིགས་ཀྱི་དམག་འཁྲུག་དོན་རྐྱེན་ཅིག་ཤོར་ཡ་དེ་ཏན་ཏན་ཅིག་རེད་དུ་ཡོད་རེད་ཟེར། རྒྱུ་མཚན་ཅི་རེད་ཟེར་དུས་ད། ད་ལྟ་གི་འཛམ་གླིང་རྒྱལ་ཁབ་ཆེ་ཁག་འདྲ་ཡིན་ན་སྔོན་མ་དང་མི་འདྲ་བ་གི་རྡུལ་ཕྲན་གྱི་མཚོན་ཆ་ཧ་ལས་པ་གི་གྲངས་འབོར་ཆེན་པོ་ཡོད་བསྡད་པ། ཨ་ནི་རྡུལ་ཕྲན་མཚོན་ཆ་དེ་ཚོ་ལ་ནུས་པ་ཧ་ལས་པ་གི་ཡོད་བསྡད་པ་དེ་འདྲའི་གི་ཅིག་ཛ་དྲག་གི་གནས་ཚུལ་ཅིག་རེད་དུ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་སྒང་ལ་ཆེད་དུ་བཤད་རྒྱུ་བཤད་ཉན་པ་དེ་ཚོ་ག་རེ་ཡོད་ལབ་ཡོད་ཟེར་ཙམ་པ་ད་ལྟ་ཛ་པོ་རི་ཞ་ལབ་ཡ་གི་ཡུ་རོབ་ཡུ་ཁུ་རེན་གི་ད་ལྟ་གི་གྲོང་ཁྱེར་འདི་ནང་ལ་ར་ཤི་ཡ་གི་དེ་འདྲ་ཅིག་ད་མེ་མདའ་གང་བྱུང་རྒྱབ་པ་དང་སྒྱོགས་མདེལ་རྒྱབ་ཡ་དེ་ཨ་ནི་ཅིག་ཧ་ཅང་གི་ཉེན་ཚབས་ཅིག་ཆེན་པོ་ཅིག་ལ་ངོས་འཛིན་གནང་དགོས་ཡ་ཅིག་དེ་ག་རེ་ཟེར་དུས་དེ་འདྲ་ཡིན་ན་ད་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་རྡུལ་ཕྲན་མཚོན་ཆ་ཕར་བཟོ་སྐྲུན་བྱེད་ཡ་གི་ད་ཅིག་ས་ཆ་ལྟེ་བ་དང་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་སྐབས་དེ་ནི་ར་ཤི་ཡ་གི་མུ་མཐུད་ནས་དེ་ལ་དམག་རྒྱབ་དེ་རྩ་མེད་བཟོས། ཁོང་ཚོ་གི་ཡང་མིན་ན་ཀྱི་ས་ཆ་དེ་ཉིད་ཡོངས་སུ་རྫོགས་པ་དེ་བཙན་བཟུང་བྱས་སོང་བ་ཡིན་ན། ཨ་ནི་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ད་རྡུལ་ཕྲན་མཚོན་ཆ་གི་བཟོ་སྐྲུན་བྱེད་མི་ཐུབ་ཡག་གི་གནས་སྟངས་ཆགས་ཡོང་ཡོད་པ་དང་། དེ་ནི་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་རིགས་བཟོ་སྐྲུན་བྱེད་མི་ཐུབ་པའི་གི་གནས་སྟངས་སླེབས་ཡོང་བ་ཡིན་ན། དེ་ནི་ར་ཤི་ཡ་གི་རང་བཞིན་གི་ཁོང་ཚོ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ནས་དེ་ནི་ཡུ་རོབ་རྒྱལ་ཁབ་ཡོངས་རྫོགས་ལ་ཀྱི་ལས་སླ་བོ་གི་ཐོག་ནས་དམག་རྒྱབ་སྲིད་ན་མི་འདུག་དེ་འདྲའི་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པ་དེ་ཅིག་ལབ་གི་ཡོད་རེད། ཡིན་ནའི་ད་ལྟ་བར་དུ་བཤད་རྒྱུ་བཤད་ཉན་ཚོ་གི་ལབ་པ་ཡིན་ན། ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ལྟེ་བ་དེ་ཚོ་ནང་ནས་ད་རེས་ར་ཤི་ཡ་གི་འཐབ་རྒོལ་བྱས་ཡོད་རེད་དེ། ཡིན་ན་ཡང་ད་ལྟ་གི་རྡུལ་ཕྲན་མཚོན་ཆ་དེ་རིགས་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། རྡུལ་ཕྲན་མཚོན་ཆ་ཕར་རྡུལ་ཕྲན་གྱི་ནུས་པ་དེ་རྡུལ་ཕྲན་མཚོན་ཆ་ནང་ལོགས་ལ་ཕར་བཟོ་སྐྲུན་བྱེད་ཡ་དེ་ཚོ་གི་རིགས་ལ་ཨ་ནི་ད་ལྟ་བར་དུ་ཅིག་སྐྱོན་ཆ་གི་བྱུང་མེད་པ་དེ་བདེ་འཇགས་ཡིན་པ་དེ་འདྲ་ཅིག་སྐད་ཆ་བཤད་གི་ཡོད་རེད། ཡིན་ན་ཡང་གལ་ཏེ་མུ་མཐུད་ནས་དམག་འཁྲུག་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་ཚོ་རིགས་ལ་ཨ་ནི་ཉེན་ཁ་མི་བཟོ་རྒྱུ་མིན་པ་དེ་འདྲ་གི་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། དེ་གཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ད་ར་ཤི་ཡ་གི་དེ་འདྲ་གི་ཡུ་ཁུ་རེན་གི་གྲོང་ཁྱེར་ཛ་པོ་རི་ཞ་ཟེར་ཡ་དེའི་ནང་ལོགས་ལ་ད་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་དེའི་ནང་ལོགས་ལ་ཅིག་དེ་འདྲ་གི་དྲག་པོའི་གི་འཐབ་རྒོལ་བྱས་པ་དེ་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མི་སེར་གྱི་ནུས་ཤུགས་རྒྱལ་ཁབ་ཕལ་ཆེ་བ་ཟེར་ན་མི་འདུག་དེ་འདྲའི་ཚོགས་པ་ངོ་རྒོལ་གནང་གི་ཡོད་རེད། དེ་ལ་ཅིག་ངོ་རྒོལ་ཧ་ཅང་གི་ཤུགས་ཆེན་པོ་ཅིག་གནང་གི་ཡོད་པ་དང་། ཨ་ནི་དེ་ད་ཅིག་ཡུ་ཁུ་རེན་ཙམ་མ་ཡིན་པ་གི་ཨ་ནི་ཡུ་རོབ་རྒྱལ་ཁབ་རེད། འཛམ་བུ་གླིང་གི་རྒྱལ་ཁབ་ད་ཡོངས་སུ་འདྲ་ཟེར་ན་མི་འདུག་དེ་ཚོ་ཚང་མ་ལ་ཅིག་ཧ་ཅང་གི་ཉེན་ཚབས་ཆེ་བ་གི་གནས་སྟངས་འདི་འདྲ་ཅིག་ཆགས་ཡོང་དུས། ཨ་ནི་དེ་ཉིད་དེ་ད་ཅིག་གནས་སྟངས་དེ་འདྲ་དེ་ར་ཤི་ཡ་ངོས་ནས་མགྱོགས་ནས་མྱུར་དུ་ཅིག་མཚམས་འཇོག་དགོས་ཡ་གི་དེ་འདྲ་གི་སྐད་ཆ་ཤུགས་ཆེན་པོ་བཤད་བསྡད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་ལ་ཅིག་ར་ཤི་ཡ་གི་དེ་ལ་ངོས་འཛིན་ཟེར་ན་མི་འདུག་ཨ་ནི་དེ་ལ་ཅིག་ངོས་ལེན་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཨ་ནི་དེ་ཅིག་ད་དྲག་པོའི་གི་དམག་དེ་ཤུགས་ཆེ་རུ་འགྲོ་ཡ་ད་ཅིག་ཡུ་ཁུ་རེན་ནས་དམག་ཕྱིར་འཐེན་བྱེད་ཡ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་སྔོན་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཟེར་ན་མི་འདུག་དེ་ནི་ད་རྒྱལ་ཁབ་ཕལ་ཆེ་བ་གི་ཧ་ལས་པ་གི་ཅིག་ད་ལྟ་གི་ར་ཤི་ཡ་གི་བཙན་འཛུལ་དེ་འདྲ་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་གནང་རྒྱ་བ་དང་། ཨ་ནི་དམིགས་བསལ་གི་ཡུ་རོབ་མཐུན་ཚོགས་གཙོས་པའི་རྒྱལ་ཁབ་མང་པོ་གི་རྒྱལ་སྤྱི་གི་ཁྲིམས་འགལ་གི་བྱ་སྤྱོད་ལ་བརྟེན་ནས་ར་ཤི་ཡ་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་འགལ་གི་ཉེས་ཆད་བཀལ་ཡོད་རེད། དེ་ཡིན་ན་ཡང་ད་དེ་ཚོ་ལ་ལྟོས་མེད་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་གི་ཅིག་མུ་མཐུད་ནས་ད་ལྟ་ཡུ་ཁུ་རེན་གི་ས་ཆ་མང་པོ་ཅིག་བཙན་བཟུང་བྱས་འགྲོ་གི་ཡོད་རེད། ས་ཆ་མང་པོ་ཅིག་ལ་བཙན་འཛུལ་བྱེད་བཞིན་པ་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་གཅིག་ནས་གོང་དུ་སྔོན་མ་གི་བརྙན་ཐུང་ནང་བཤད་པ་ནང་བཞིན་གི་ར་ཤི་ཡ་གི་ཅིག་འཆར་གཞི་བཏིང་བ་ནང་བཞིན་གི་དུས་ཚོད་དེ་འདྲ་ཐུང་ཐུང་ནང་ལོགས་ལ་ཡུ་ཁུ་རེན་རྒྱལ་ཁབ་ཆུང་ཆུང་དེ་བཙན་བཟུང་བྱེད་མ་ཐུབ་པའི་རྒྱུ་མཚན་བརྟེན་ནས་དེ་ནི་འཛམ་བུ་གླིང་གི་ ད་མི་མང་གི་མདུན་ལ་ཅིག་ངོ་ཚ་ཟེར་ན་ཆེན་པོ་ཅིག་བཟོ་དགོས་དུས། ཨ་ནི་རང་བཞིན་གྱིས་དེ་ཅིག་ངོ་ཚ་དེ་ངོས་ལེན་མ་ཐུབ་པར་མུ་མཐུད་ནས་བཙན་འཛུལ་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་དང་། ཨ་ནི་གཉིས་ནས་ག་རེ་ཟེར་དུས་ཙམ་པ། ཨ་ནི་ར་ཤི་ཡ་དེ་གིས་ད་ཅིག་ཡུ་ཁུ་རེན་དེ་ཨ་ནི་ཅིག་སྔར་ལས་ལྷག་ཅིག་ད་ཅིག་ས་ཆ་ཟེར་ན་མི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་གི་ཛ་པོ་རི་ཤ་ཟེར་ཡ་གི་ཨ་ནི་ཡུ་རོབ་རྒྱལ་ཁབ་ནང་ལོགས་ད་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ཆེས་ཆེ་ཤོས་ཀྱི་ས་ཆ་དེ་འདྲ་ནང་ལོགས་བཙན་འཛུལ་བྱེད་ཡ་དེ། ཨ་ནི་ཅིག་ཡུ་ཁུ་རེན་ཙམ་མ་ཡིན་པ། ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་རེད། འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ཟེར་ན་མི་འདུག་ད་ར་ཤི་ཡ་ལ་ཁ་གཏད་གཅོག་མཁན་ཚང་མ་ལ་ཅིག་ཁོང་ཚོ་གི་ད་ཅིག་འགྲན་ཟླ་ཟེར་ན་མི་འདུག་ཨ་ནི་ཅིག་འཐབ་རྒོལ་བྱེད་ཡ་གི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་གི་ཡོད་པ་དེ་ད་བཤད་རྒྱུ་ཕར་ཚོ་གི་འདུག་སེ་བྱས་ནས་བཤད་ཡོང་གི་ཡོད་པར་དང་། ཨ་ནི་དེ་ཡང་ཅིག་ད་ལྟ་གི་ར་ཤི་ཡ་གི་སྲིད་འཛིན་ཁོ་རང་གི་སྔོན་མ་ནས་ལབ་པ་ནང་བཞིན་གི་ཡུ་ཁུ་རེན་ནང་ལོགས་ནས་དམག་རྒྱག་ཡོང་དུས་དེ་ལ་ཅིག་ཕྱི་ལོགས་ནས་ཇུས་གཏོགས་འདྲ་མི་འདྲ་བྱེད་མཁན་དེ་འདྲ་བྱུང་བ་ཡིན་ན། ཨ་ནི་དེ་ལ་ཅིག་དེ་བཞིན་གི་ཅིག་མཇུག་འབྲས་ངན་པ་སྨིན་གི་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོད་རེད། དེ་ཡིན་དུས་ཙམ་པ་དེ་བཤད་པ་ནང་བཞིན་གི་ད་ལྟ་གི་ར་ཤི་ཡ་གི་དམག་དཔུང་དེ་ད་ཡུ་ཁུ་རེན་གི་ས་ཆ་མང་པོ་ལ་བཙན་འཛུལ་བྱེད་ཀྱི་ཡོད་པ་དང་། ཨ་ནི་ས་ཆ་མང་པོ་བཙན་བཟུང་བྱས་བསྡད་པ། འོ་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། དེ་གནས་སྟངས་གཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་གི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་དོན་རྐྱེན་དེ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དེ་འདྲ་ཅིག་མངོན་ཡོང་གི་ཡོད་པ་དང་། དམིགས་བསལ་གྱི་ད་ལྟ་གི་ཛ་པོ་རི་ཤ་ཟེར་ཡ་དེའི་ནང་ལོགས་Nuclear Power Plant ལབ་ཡ་དེ་གཉིས་ལ་ཨ་ནི་ར་ཤི་ཡ་གི་འཐབ་རྒོལ་བྱས་ནས་དེ་གཉིས་ཕལ་ཆེར་ད་ག་ལ་གང་འཚམ་གྱི་བཙན་བཟུང་བྱས་ཡོང་གི་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་ཡོད་རེད། དེ་ཡིན་ན་ད་ཅིག་ད་རེས་ཀྱི་དམག་འཁྲུག་དོན་རྐྱེན་དེ་བྱུང་ནས་བཟུང་གི་ཅིག་ཛ་དྲག་ཆེ་ཤོས་ཀྱི་གནས་སྟངས་ཅིག་ལ་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་ས་ཆ་དེ་ཡིན་ན་ད་ཡུ་རོབ་རྒྱལ་ཁབ་ནང་ལོགས་ཆེས་ཆེ་ཤོས་ཀྱི་རྡུལ་ཕྲན་མཚོན་ཆ་དེ་འདྲ་ཅིག་བཟོ་སྐྲུན་བྱེད་ས་ཀྱི་ལྟེ་བ་ས་ཆ་ཅིག་ཡིན་པ། ད་དེ་ཉིད་ལ་ནི་ར་ཤི་ཡ་གི་ཆེད་དམིགས་སུ་བཀར་ནས་ནི་དེ་ལ་ལས་དམག་དཔུང་འཐབ་རྒོལ་བྱས་ནས་དམག་དྲངས་ནས་དེ་ནི་དེ་ཉིད་ཅིག་དེ་ཉིད་གནས་སྟངས་ཧ་ཅང་གི་ཛ་དྲག་ཅན་གྱི་འགྱུར་བཅུག་ཡོད་པ་དེ་འདྲ་ཅིག་ཁོང་ཚོ་གིས་བྱས་ཡོང་དུས་ནི་དེ་གི་རྣམ་པ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ར་ཤི་ཡ་གི་ད་ཡུ་ཁུ་རེན་ཙམ་མ་ཡིན་པ་དེ་ནི་ཅིག་ཡོ་རོབ་ཀྱི་རྒྱལ་ཁབ་ཕལ་ཆེ་བ་ལ་ཅིག་ནུས་མེད་བཟོ་ཡ་དང་། ཨ་ནི་ཁོང་ཚོ་གི་རྡུལ་ཕྲན་དེ་ཉིད་ལ་ཁ་གཏད་གཅོག་ཡ་མེད་པ་བཟོ་རྒྱུ། ཨ་ནི་ཅིག་དེ་འདྲ་ཅིག་ཆགས་ཡོང་དུས་རང་བཞིན་གྱི་ར་ཤི་ཡ་གི་ཅིག་ཡུ་ཁུ་རེན་ཙམ་མ་ཡིན་པ་ཡོ་རོབ་རྒྱལ་ཁབ་དེ་ཚོར་རྗེས་སུ་ཁ་གཏད་བཅག་ཡ་གི་གནས་སྟངས་བྱུང་བ་ཡིན་ན་རང་བཞིན་གྱི་ཅིག་ལས་སླ་བོ་ཅིག་ཆགས་ཡ་གི་དེ་འདྲའི་གི་ད་གནས་ཚུལ་ཅིག་ཡིན་པ་དེ་ད་དེའི་སྒང་ལ་ཆེད་དུ་བཤད་རྒྱུ་ཞིག་ཡིན་པ་དེ་ཚོ་གི་འདུག་སེ་བྱས་ནས་ད་གསུངས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ནི་ད་རེས་ཡིན་ན་ད་དམག་འཁྲུག་གི་དོན་རྐྱེན་དེ་འགྲོ་བཞིན་པ་རེད། ཨ་ནི་ང་ཚོ་རྗེས་སུ་མུ་མཐུད་ནས་ཨ་ནི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ལྟ་བཞིན། ཨ་ནི་ང་ཚོ་གསར་འགྱུར་ག་རེ་ག་རེ་ཐོན་གི་འདུག་གནས་སྟངས་ག་རེ་ག་རེ་བྱུང་གི་འདུག་ཟེར་ཡ་དེ་ཚོ་ལ་ལྟ་བ་ཡིན་ན་དེ་ནི་གང་ཅིའི་ཐོག་ནས་ཀྱི་ལོག་ཤེས་ཐུབ་ཡ་གི་ད་གསར་འགྱུར་ཟེར་ན་མི་འདུག་དེ་འདྲ་རེད་དེ་གང་མང་མང་ཅིག་ཐོན་ཡོང་གི་ཡོད་རེད་ཟེར། འོ་དེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།